ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་བསྟན་སྒྲོན་ཡིན། སྐྱིད་པའི་བོད་ལྗོངས་རླབས་ཆེའི་འཕོ་འགྱུར་ཞེས་པའི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་བོད་སྐད་མཉམ་སྤྱོད་སྨྱན་སྦྱོར་གྱི་བཅར་འདྲི་ཚོགས་ཆུང་ད་ལྟ་རྣམ་གླིང་རྫོང་ལ་ཡར་སླེབས་ཡོད། ཏག་ཏག་རྣམ་གླིང་རྫོང་རྣམ་གླིང་གྲོང་རྡལ་གྱི་འོང་སྐོར་བཏང་བཞིན་པའི་སྒང་ལ་བཞག་དེ་ཡིན་ན་ཁོ་རང་ཚོས་མང་ཚོགས་ཀྱི་སྐྱོ་བྲོ་བའི་ལུས་རྩལ་གྱི་འགྲན་བསྡུར་ཡིན་ནའི་མང་པོ་ཞིག་གྲ་སྒྲིག་གནང་བཞག་རེད། གཟིགས་མོ་ཆེན་པོ་བྱུང་སོང་བས། བྱུང་སོང་། ད་མི་ཡག་པོ་འདུག་དེ་རིང་གི་འདི་ལྟད་མོ་དགའ་མཐོང་བྱུང་། སྤོ་ལགས་ཁམས་བཟང་། དེ་ལ་ཁམས་བཟང་། སྤོ་ལགས་དགུང་ལོ་ག་ཚོད་ཕེབས་སོང་ངས། 62་རེད། ལགས་སེ། ད་དཔེ་ཁྱེད་རང་ག་སེམས་ནང་ནས་ལུ་ཆུང་ལ་ཐད་ཀྱི་བྱུང་ནི་གམ་གྱི་བུ་ཙམ་རེད་ཞུ། ད་སྤང་ཇོ་དེ་འདི་ཚོ་ང་གྲོང་ཚོ་ན་ཆགས་སོང་ན་ད་ད་ནི་ཆ་ག་ཨང་གཉིས་པ་ལས་སོང་བ། ང་ལ་ཨང་གཉིས་པ་ལ་ཐོབ་སོང་། དེ་འདི་དེ་རང་ཉིད་ཀྱི་གྲོང་ཚོའི་ཅིག་འགན་འཁུར་ཟེར་དེ་འདྲ་ཡིན། དེ་དེ་ནི་སེམས་པའི་བུ་ལ་ནི་དགའ་ཚོར་ཆེན་མོ། ད་ནི་རྣམ་གླིང་གྲོང་རྡལ་སྐབས་ད་དེ་རུ་བ་གྲོང་འོང་སྐོར་དབྱར་གྱི་འོང་སྐོར་དུས་ཆེན་ནི་ཐེངས་33་པ། དེ་དང་ཆ་ལ་དེ་རྣམ་གླིང་གི་ཤེང་ཆུ་རོང་གི་ཚོང་འདུས་དེ་འདྲའི་ཆ་ལ་རྣམ་གཉིས་དང་རྫོང་ཡོངས་ཀྱི་རྫོང་སྲིད་གཞུང་གི་དེ་ཐོ་ཆེ་རྒྱབ་སྐྱོར་བ་དེ་ནི་ལྟད་མོ་ཆེན་མོ་བྱས། ད་ནི་འོང་སྐོར་དེ་དགའ་མོ་བྱུང་སོང་།